ཚིག་གི་མ་གོ་སྟངས་ལ་བྱེད་ཀྱི་ཡིན་ན། གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་འབུམ་གྱི་འགྲེམས་ཁང་108་ཡོད་རེད་བ། བརྒྱད་ཀྱི་ནང་ལ་ཁྱོད་ལ་ཉུང་ཤས་ཅིག་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་པ་ཡིན་ན་ག་རེ་བདེན་པར་ཡོད་པར་གསུངས་པ་རེད། ཉུང་ཤས་ཅིག་བདེན་པར་གྲུབ་པ་བཀག་ཡོད་མ་རེད་གསུངས་ཡོང་དུས་ཨ་ནི་ག་འདྲ་ཞིག་གོ་ཡོང་གི་འདུག་བདེན་པར་གྲུབ་པ་བཀག་མེད་ན། བདེན་པར་གྲུབ་པ་ག་རེ་ཟེར། བདེན་པར་གྲུབ་པ་མ་བཀག་ན། བདེན་པར་ཡོད་པ་བྱས་ཙང་ཉུང་ཤས་ཅིག་མ་གཏོགས་པ། ཉུང་ཤས་ཅིག་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ན་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གི་ལབ་རེད་བ། ད་ཉུང་ཤས་ཅིག་ག་ལ་སོང་། མ་གཏོགས་པ་ལབ་ཡོང་དུས། ཉུང་ཤས་ཅིག་མ་གཏོགས་པ་བདེན་པར་གྲུབ་པ་གསུངས་པ་རེད་ས་རེད། ཉུང་ཤས་ཅིག་མ་གཏོགས་པ་ཟེར་དུས་མང་ཆེ་བ་དེ་བདེན་པར་གྲུབ་པ་གསུངས་རེད། བདེན་པར་གྲུབ་པ་མ་བཀག་ཅེས་ཟེར་དུས་ཉུང་ཤས་ཅིག་མ་གཏོགས་པའི་མང་ཆེ་བ་དེ་བདེན་པར་གྲུབ་པ་མ་བཀག་ན་ག་རེ་བདེན་པར་ཡོད་པ་གསུངས་པ་རེད། ཉུང་ཤས་ཅིག་བདེན་པར་གྲུབ་པ་བཀག་པ་ཟེར་ནས་སླེབས་ཀྱི་འདུག་འོ་ཉུང་ཤས་བདེན་པར་གྲུབ་པ་བཀག་པ་ཡིན་ན་ཉུང་ཤས་ཅིག་བདེན་པར་མེད་པ་གསུངས་པ་རེད་པས། དེ་སླེབས་ཡོང་བ་རེད་ད། ཉུང་ཤས་ཅིག་བདེན་པར་མེད་པ་གསུངས་པ་ཡིན་ན་འཁོར་ལོ་དང་པོའི་གི་ཉུང་ཤས་ཅིག་བདེན་པར་མེད་པ་གསུངས་ཡོད་ན་ཨ་ནི་ཆེད་དུ་བྱས་གདུལ་བྱ་གིས་བདེན་པར་མེད་པ་ཁས་ལེན་གྱི་རེད་པས། དེང་སང་། འོ་ད་དེར་དོགས་གཅོད་གནང་གི་རེད། ད་འདི་ལས་ཞེ་དྲག་ལས་མ་བྱས་འོག་ལ་ཡོང་གི་རེད། དབུ་མའི་ཕྲེང་བ་ནས་གསུངས་སྟངས་དང་ཡང་། ག་རེ་ཟེར་བ་རེད། མཁས་པ་གཞན་ཚོས་གསུངས་ན་ཏོག་ཙམ་མི་འདྲ་མི་འདྲ་ཡོང་གི་རེད། སྐོར་གཅིག་གོ། དེ་ནས་རྣམ་དབྱེ་མ་མཛད་པའི་ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་པར་གྲུབ་པ་བཀག་པའི་སྐོར་གཅིག་གོ། དེ་ནས་རྣམ་དབྱེ་མ་མཛད་པའི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པ་བཀག་པའི་སྐོར་གཅིག་གོ་ཟེར་དུས། ཆོས་ཐམས་ཅད་སྒྲས་ཟིན་ལ་ག་རེ་རེད། བདེན་པར་མེད་པར་གསུངས་པ་རེད། མཚན་ཉིད་ངོ་བོ་ཉིད་མེད་པར་གསུངས་པ་རེད། བྱས་ན་བདེན་པར་གྲུབ་པ་མ་བཀག་པ། བདེན་པར་གྲུབ་པའི་བཀག་པ་ཡིན་ན་ག་རེ་བདེན་པར་མེད་པ། ཆོས་ཐམས་ཅད་བདེན་པར་མེད་པ། སྒྲས་ཟིན་ལ་གསུངས་པ་རེད་བ། དེ་ཁོ་ལ་བར་པ་དེ་བྱེད། དེ་ནས་དེ་ལ་ཡང་ངོ་བོ་ཉིད་དང་པོ་ད་འཁོར་ལོ་ཐ་མ་དེ་རེད། ངོ་བོ་ཉིད་དང་པོ་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་། གཞན་གཉིས་རང་གི་མཚན་ཉིད་ཀྱིས་གྲུབ་པའི་ཚུལ་སོ་སོར་ཕྱེ་བའི་སྐོར་གཅིག་འབྱུང་བས། དེའི་དབང་དུ་མཛད་པ་སྟེ། བྱས་ན་འཁོར་ལོ་གསུམ་བྱེད་སྟངས་དེ། བསྟན་བཅོས་དེ་དག་ལས་གཞན་དུ་སྟོན་པའི་མདོ་རྣམས་འདི་ཡི་དྲང་ངེས་གཅོད་པའི་གཞིར་འོང་དུས་མེད་དོ། ཞེས་གསུངས་པ་ལྟར། ཞེས་འབྱུང་བ་ལྟར་འཁོར་ལོ་དང་པོར་ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་པར་བདེན་གྲུབ་ཏུ་གསུངས་པའི་སྐོར་གཅིག་གོ། ཡང་ཚིག་འདི་འདྲ་བ་བེད་སྤྱོད་བཏང་ཡོང་དུས། འཁོར་ལོ་དང་པོར་ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་གྲུབ་ཏུ་གསུངས་པའི་སྐོར་གཅིག་ལབ་འདུག་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པའི་བདེན་གྲུབ་ཏུ་གསུངས་པའི་སྐོར་གཅིག་ཡིན་ན། ཉུང་ཤས་ཅིག་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གསུངས་པ་མ་ཡིན་པར་ཐལ། མ་ཡིན་པ་ནི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པ་ཡིན་པའི་ཕྱིར། ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པ་ཡིན་ན། ཕུང་པོ་ལ་སོགས་ཆོས་ཉུང་ཤས་ཅིག་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་། བདེན་པར་ཡོད་པ་མང་དུ་གསུངས་པ་གསུངས་པ་མ་ཡིན་པར་ཐལ། ཁོ་གཉིས་ཚིག་གཉིས་འགལ་འགྲོ་གི་འདུག་བ་ལབ་ན། རེད་སོང་། འོ་འདི་དོགས་གཅོད་བྱེད་བསྡད་ཀྱི་རེད། བར་པས་སྒྲས་ཟིན་ལ་བདེན་མེད་དུ་གསུངས་པའི་སྐོར་གཅིག་དང་ཐ་མ། དཔེ་ཅན་གྱི་མ་ཚིག་འགྲེལ་རྒྱག་ཡོང་དུས་དེ་རེད། གསུམ་པ་གིས་འཁོར་ལོ་གསུམ་པ་དེ་ཀུན་བཏགས་བདེན་པར་མེད་མ་གྲུབ་ཅིང་གཞན་དབང་དང་ཡོངས་གྲུབ། བདེན་གྲུབ་ཏུ་ནི་གསལ་བར་གསུངས་སོ། གསལ་བར་ག་སོ་སོར་ཕྱེ་བའི་སྐོར་གཅིག་དེ་གསུམ་འབྱུང་བའི་ཕྱིར་རོ། ད་ད་གིན་དོགས་གཅོད་འདི་རེད། ད་གིན་ལེགས་བཤད་སྙིང་པོ་གི་ཚིག་དེ་ལ་ཡང་། ཕུང་པོ་ལ་སོགས་པའི་ཆོས་ཉུང་ཤས་ཅིག་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་། ཞེས་གསུངས་པའི་དགོངས་པ་གང་ཡིན་ཞེ་ན། ད་འདི་ལ་མཁས་པ་ཁ་ཅིག་གིས། འཁོར་ལོ་དང་པོར་ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་པར་རམ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་བསྟན་པའི་དོན་དུ་འཆད་པ་མི་རིགས་ཏེ། བྱས་ཙང་ཁ་ཅིག་ག་ལ་སོང་། འཁོར་ལོ་དང་པོའི་ཕུང་སོགས་ཀྱི་ཆོས་ཐམས་ཅད་བདེན་པར་རམ། རང་གི་མཚན་ཉིད་ཀྱིས་གྲུབ་པ་མ་བསྟན་པའི་དོན་དུ། དེ་ནི་ཕུང་སོགས་ཆོས་ཐམས་ཅད་བདེན་པར་གྲུབ་པ་བསྟན་པ་མ་རེད། ཧ་གོ་སོང་། འོ་དེ་ལབ་ན་འགྲིག་གི་རེད་པས་ཟེར་ན། མི་རིགས་ཏེ། ད་ཕལ་ཆེན་གྱིས་གསུང་ཡ་དེ་རེད། འཁོར་ལོ་དང་པོའི་གི་ཕུང་ཁམས་སྐྱེ་མཆེད་བདེན་གྲུབ་ཏུ་བསྟན་པའི་ཕྱིར་ཏེ། དགོངས་འགྲེལ་ལས། ཕུང་པོ་རྣམས་ཇི་ལྟ་བ་དེ་བཞིན་དུ་སྐྱེ་མཆེད་ཇི་སྙེད་དང་། ཞེས་སོགས་གསུངས་ཤིང་། ཁམས་རྣམས་ཀྱང་རང་གི་མཚན་ཉིད་དང་ཞེས་སོགས་འབྱུང་བས་ལེགས་པར་གྲུབ་པའི་ཕྱིར་རོ། གདུལ་བྱ་གིས་བསྡུས་པའི་ཕུང་ཁམས་སྐྱེ་མཆེད་བསྟན་པ་ལ་དགོངས་སོ་སྙམ་ན། ད་གིན་ཕུང་ཁམས་སྐྱེ་མཆེད་ནང་ལོགས་ལ་ཡང་། སྐྱེ་མཆེད་12་ནང་ལ་ཆོས་ཀྱི་སྐྱེ་མཆེད་ཡོད་རོ། ཆོས་ཀྱི་སྐྱེ་མཆེད་ནང་ལ་ཡང་རྟག་པ་ཡིན་ཆོས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་རོ། ཁྱེད་རང་སྐྱེ་མཆེད་12་ག་ས་ང་ཚོ་ཡ་གི་འཁོར་ལོ་དང་པོའི་དཀའ་ཚེགས་ནང་ལ་འགྲོ་ཡོད་བ། འགྲེལ་ཁང་ནང་ལ་ཅི་ཡོད་དེ། སྐྱེ་མཆེད་12་རང་གི་མཚན་ཉིད་གྲུབ་པ་བཀག་ཚེ་ས་ཡོད། སྐྱེ་མཆེད་12་རང་གི་མཚན་ཉིད་གྲུབ་པ་བཀག་ཚེ་ཡོད་ན། སྐྱེ་མཆེད་12་ནང་ལ་ཆོས་ཀྱི་སྐྱེ་མཆེད་ཡོད་རོ། ཆོས་ཀྱི་སྐྱེ་མཆེད་རང་གི་མཚན་ཉིད་གྲུབ་པ་བཀག་ཚེ་ཡོད་རོ། ཆོས་ཀྱི་སྐྱེ་མཆེད་ནང་ལ་ག་རེ་ཡོད་རོ། རྟག་པ་གང་ཡིན་པ་ཆོས་ཀྱི་སྐྱེ་མཆེད་ནང་ལ་ཡོད་རོ། ང་གོ་སོང་། རྟག་པ་ཡིན་ན་ཆོས་ཀྱི་སྐྱེ་མཆེད་ཡིན་པས་ཁྱབ་རེད། ཁྱབ་ན། ཨ་ནི། རྟག་པའི་རིགས་གང་ཡིན་པ་རང་གི་མཚན་ཉིད་གྲུབ་པ་བཀག་ཚེ་ཚར་སོང་། བཀག་ཚེ་ཚར་ན། འདུས་བྱས་འདུས་མ་བྱས་ཀྱི་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀག་ཚེ་ཚར་རོ། བཀག་ཚེ་ཚར་ན་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བཀག་ཚེ་ཚར་རོ། འོ་དེ་བསྡད་གི་མ་རེད་ཟེར། ཡང་ཁ་ཤས་ཀྱིས་ག་རེ་ལབ་པ་རེད་ཟེར་ན། ཕུང་ཁམས་སྐྱེ་མཆེད་རང་གི་མཚན་ཉིད་གྲུབ་པ་གསུངས་ཟེར། ཕུང་ཁམས་སྐྱེ་མཆེད་ནང་ལོགས་ལ་ཡང་ འདུས་བྱས་ཀྱི་ཕུང་ཁམས་སྐྱེ་མཆེད་རང་གི་མཚན་ཉིད་གྲུབ་པར་གསུངས་ཟེར་གྱི་ཡོད་རེད་མ་གཏོགས། ཕུང་ཁམས་སྐྱེ་མཆེད་ཐམས་ཅད་བདེན་པར་གྲུབ་པ་རང་གི་མཚན་ཉིད་གྲུབ་པར་གསུངས་པ་མ་རེད། འདུས་མ་བྱས་ཀྱི་ཕུང་ཁམས་དེ་རང་གི་མཚན་ཉིད་གྲུབ་པར་གསུངས་པ་མ་རེད། ཁྱད་པར་ཅིག་འབྱེད་པར་ཧ་གོ་སོང་། འོ་དེ་བཞིན་ཕུང་ཁམས་སོགས་རང་གི་མཚན་ཉིད་དང་ཞེས་སོགས་འབྱུང་བའི་ལེགས་པར་གྲུབ་པའི་ཕྱིར། འདི་འོ་དེ་ཡིན་ཙང་འདུས་བྱས་ཀྱི་ད་འདི་རེད། འདུས་བྱས་ཀྱིས་བསྡུས་པའི་ཕུང་ཁམས་སྐྱེ་མཆེད་བསྟན་པ་ལ་དགོངས་སོ་སྙམ་ན། དེ་འཐད་ཀྱི་རེད་པས་ཟེར་ན། མི་འཐད་དེ། ཁམས་18དང་ཁམས་དྲུག་བདེན་གྲུབ་ཏུ་བསྟན་པའི་དོན་དུ་བཞག་དགོས་པའི་ཕྱིར་ཏེ། དེ་འདུས་བྱས་ཀྱི་ཁམས་སྐད་ཆ་མ་རེད། ཁམས་18རང་གི་མཚན་ཉིད་གྲུབ་པ་བཀག་ཚར། ཁམས་དྲུག་རང་གི་མཚན་ཉིད་གྲུབ་པ་བཀག་ཚར་རོ། བྱས་ཙང་ཁམས་18ལབ་དུས་ག་ལ་ཡང་འདུས་བྱས་ཀྱི་ཁམས་18ཟེར་ལབ་ཀྱི་ཡོད་མ་རེད། ཁམས་དྲུག་ལབ་དུས་ག་ལ་འདུས་བྱས་ཀྱི་ཁམས་དྲུག་ལབ་ཀྱི་ཡོད་མ་རེད། སྤྱི་ཡོངས་ཁམས་18དང་ཁམས་དྲུག་ག་རང་གི་མཚན་ཉིད་གྲུབ་པ་བཀག་ཚར་རེད། ཁམས་དྲུག་རང་གི་མཚན་ཉིད་གྲུབ་པ་བཀག་ཚར་ན་ཆོས་ཁམས་རང་གི་མཚན་ཉིད་གྲུབ་པ་བཀག་ཚར་རོ། འོ་དེ་ལ་ཆོས་ཁམས་ནང་ལ་རྟག་པ་ཡིན་ན་ཆོས་ཁམས་ནང་ལ་འདུས་པའི་ཆགས་ཀྱི་ཡོད་རོ། འོ་དེ་རེད། བྱས་ཙང་བཞག་དགོས་ཏེ། བསྟན་བཅོས་ལས་སུ་ལེགས་བཤད་སྙིང་པོར་གསུངས་པའི་འོག་ནས་འབྱུང་བའི་འདི་དང་སྦྱར་ན་ཁམས་18དང་ཁམས་དྲུག་ལ་བྱའོ་ཞེས་འབྱུང་བའི་ཕྱིར་རོ། བྱས་ཙང་ཁམས་18དང་ཁམས་དྲུག་གསུངས་བཞག་རེད་མ་གཏོགས་འདུས་བྱས་ཀྱི་ཁམས་ཟེར་ཁྱད་པར་ཞིག་མི་འདུག་ཨ། འོ་དེ་ལབ་པ་རེད། ཡང་རྗེས་འབྲང་ཁ་ཅིག་འཁོར་ལོ་དང་པོ་ཀུན་བརྟགས་བདེན་གྲུབ་ཏུ་སྒྲ་ཟིན་ལ་བསྟན་པ་ཉི་ཁྲི་འདི་གཉིས་མི་འདུས་པས་དེ་ལ་དགོངས་སོ་ཞེས་ཟེར་བ་ཡང་མི་ལེགས་ཏེ། རྗེས་འབྲང་ཁ་ཅིག་ཅིག་ག་ལ་སོང་འཁོར་ལོ་དང་པོར་གྱི་ཀུན་བརྟགས་བདེན་པར་གྲུབ་པ་སྒྲ་ཟིན་ལ་བསྟན་པ་ཉི་ཁྲི་འདི་གཉིས་ཀྱིས་འདོད་ཀྱི་མ་རེད། དེ་ཡིན་སོང་ཙང་། ཨ་ནི། འཁོར་ལོ་དང་པོའི་སྐབས་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པ་བསྟན་པ་མ་རེད། མ་བསྟན་པའི་རྒྱུ་མཚན་ག་རེ་ཟེར་ན་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་བསྟན་གྱི་མ་རེད། མ་བསྟན་ཏེ། མདོ་དེ་གིས་བསྟན་སོང་ན་ཆེད་དུ་བྱས་གདུལ་བྱ་གིས་འདོད་དགོས་པ་ལས་ཆེད་དུ་བྱས་པ་ཉི་ཁྲི་འདི་གཉིས་ཀྱིས། ཨ་ནི། ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འདོད་ཀྱི་མ་རེད། ཀུན་བརྟགས་བདེན་པར་གྲུབ་པ་འདོད་ཀྱི་མ་རེད་ཟེར་ལབ་པ་ཡིན་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། མི་འཐད་པའི་རྒྱུ་མཚན་ག་རེ་ཟེར་ན་སྐབས་ནི་ཐེག་པ་ཆེན་པོའི་གྲུབ་མཐའ་སྨྲ་བའི་ལུགས་ཀྱིས་འཁོར་ལོ་དང་པོ་གི་བརྗོད་བྱ་གང་བསྟན་བཅོས་པའི་སྐབས་ཡིན་གྱི། ཉི་ཁྲི་སྡེ་པའི་གི་འདོད་པ་བརྗོད་པའི་སྐབས་མ་ཡིན་པའི་ཕྱིར་དང་། གཅིག་བྱས། གཉིས་ལ་ཡང་། ཉི་ཁྲི་དེ་གཉིས་ཀྱི་ལུགས་ལ་ཡིན་བྱས་པ་ཡིན་ན་ཡང་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་རེད། ཁས་ལེན་དགོས་པའི་རྒྱུ་མཚན་ག་རེ་ཟེར་ཉི་ཁྲི་དེ་གཉིས་ཀྱི་ལུགས་ལ། བདེན་བཞིའི་ཆོས་འཁོར་གྱི་བདེན་བཞི་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲ་ཟིན་ལ་བརྟེན་པ་བཞག་དགོས་པའི་ཕྱིར་དང་། མདོ་སྡེ་པའི་འགོག་བདེན་ཀུན་བརྟགས་སུ་ཁས་ལེན་པ་ཡང་ཡིན་པའི་ཕྱིར་རོ། འདིར་དང་། བྱས་ཙང་ཉི་ཁྲི་དེ་གཉིས་ཀྱི་ལུགས་བཞག་བྱས་པ་ཡིན་ཉི་ཁྲི་དེ་གཉིས་ཀྱི་བདེན་བཞི་རང་གི་མཚན་ཉིད་གྲུབ་པ་བཀག་ཚར་བ་རེད་བ། འཁོར་ལོ་དང་པོ་བཀག་ཚར་བདེན་བཞི་དང་བདེན་པ་རྣམས་ཀྱི་རང་གི་མཚན་ཉིད་ཀྱིས་བཀག་ཚར་ས་ཡོད། བདེན་པ་བཞི་རང་གི་མཚན་ཉིད་གྲུབ་པ་བཀག་ཚར་ཡོད་ན། ཨ་ནི་ག་རེ་རེད། བྱས་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀག་ཚར་ས་རེད། འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀག་ཚར་ས་ན་བྱས་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་ཚར་རོ། འགོག་བདེན་འདུས་མ་བྱས་བཞག་དགོས་རོ། དེ་རོ། དེ་ག་ནང་བཞིན་དཔེར་ན་མདོ་སྡེ་པའི་ལུགས་བཞག་བྱས་པ་ཡིན་ན་ཡང་མདོ་སྡེ་པའི་གི་འགོག་བདེན་ཀུན་བརྟགས་ཡིན་ཟེར་གི་རོ། དེ་སོང་། འགོག་བདེན་ཀུན་བརྟགས་ཡིན་ཟེར་གི་རེད། ཀུན་བརྟགས་ཡིན་ཟེར་དུས་བྱས་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀག་ཚར་ན་རང་གི་མཚན་ཉིད་གྲུབ་པ་ཁས་ལེན་གི་རོ། བྱས་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཚར་ན་འགོག་བདེན་ཀུན་བརྟགས་རོ། ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་ཁས་ལེན་ཚར་སོང་ཟེར་གི་རེད། བྱས་ཙང་དེ་ཡིན་སོང་ཙང་ཉི་ཁྲི་དེ་གཉིས་ཀྱིས་ཨ་ནི། ཀུན་བརྟགས་བདེན་གྲུབ་སྒྲ་ཟིན་ལ་གསུངས་པ་དེ་ཉི་ཁྲི་དེ་གཉིས་ཀྱིས་མི་འདོད་གསུངས་པ་དེ་འཐད་ཀྱི་མི་འདུག་ཉི་ཁྲི་དེ་གཉིས་ཀྱིས་འདོད་ཀྱི་འདུག་ཨ་ཟེར་བ། ཧ་གོ་སོང་། འདོད་དེ། ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འདོད་དེ། འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་པས་དཔེར་ན་མདོ་སྡེ་པ་ལ་བསམ་བློ་བཏང་བ་ཡིན་ན། མདོ་སྡེ་པ་གིས་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འདོད་པར་ཐལ། འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་པས། འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་པར་ཐལ། འགོག་བདེན་རང་གི་མཚན་ཉིད་གྲུབ་པ་འཁོར་ལོ་དང་པོ་བཀག་ཚར་ཡོད་རེད་བ། ད་འགོག་བདེན་རང་གི་མཚན་ཉིད་གྲུབ་པ་འདོད་ན་ཀུན་བརྟགས་རང་གི་མཚན་ཉིད་གྲུབ་པ་འདོད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། འགོག་བདེན་ཀུན་བརྟགས་རེད་བ་ཟེར། འོ་དེ་ལབ་པ་རེད། ངོ་ཏོ་ཚུལ་བཤད། གཞན་ཡང་ཕྱོགས་སྔ་མ་དེ་མི་འཐད་པ་དང་ཕུང་པོ་ལ་སོགས་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་གྲུབ་པ་མ་བཀག་ཅིང་། ཞེས་སོགས་གསུངས་ཟིན་ལ་དཔག་ན་འཁོར་ལོ་དང་པོའི་ཕུང་པོ་ལ་སོགས་ད་ལེགས་བཤད་སྙིང་པོའི་གི་སྒྲ་ཟིན་ལ་བྱེད་སྟངས་བྱས་པ་ཡིན་ན། འཁོར་ལོ་དང་པོའི་ཕུང་པོ་ལ་སོགས་ཆོས་ཉུང་ཤས་ཀྱིས་བདེན་མེད་དུ་བསྟན་པ་དང་། ཞེ་ན་ཕལ་ཆེ་བ་ད་གིན་ལབ་པ་ནས་གཟུགས་རྣམ་མཁྱེན་གྱི་བར་གྱི་ཉུང་ཤས་ཀྱིས་མ་གཏོགས་པ་བདེན་པར་གྲུབ་པ་བཀག་ཡོད་མ་རེད། མང་བ་བདེན་པར་གྲུབ་པ་གསུངས་པ་རེད་གསུངས་ཡོང་དུས། བྱས་ན་མང་བ་དེ་བདེན་པར་གྲུབ་པ་གསུངས་པ་རེད། ཉུང་ཤས་ཀྱིས་བདེན་པར་གྲུབ་པ་གསུངས་ཡོད་མ་རེད་གསུངས་སྟངས་ལ་བལྟ་ཡོང་དུས། ཉུང་ཤས་ཀྱིས་བདེན་པར་མེད་པར་གསུངས་པ་ལ་གོ་འགྲོ་གི་འདུག་ཟེར་བ་ལ་གོ་སོང་། ཕལ་ཆེ་བ་བདེན་གྲུབ་གསུངས་པའི་དོན་དུ་འཆད་དགོས་པ་ལ་ཆོས་ཀྱི་ཁྱད་ཆོས་དེ་ཚིག་དོན་གང་ལ་ཡང་མ་ཞུགས་པའི་ཕྱིར་རོ། འོ་ན་བསྟན་ཚུལ་དེ་སེམས་ཙམ་པ་སྐབས་འདིར་ཁས་ལེན་ནོ་ཞེ་ན། ད་ལྟ་ན་ཉུང་ཤས་ཀྱིས་བདེན་པར་མ་གྲུབ་པ་མ་བཀག་ཅིང་བདེན་པ་ཡོད་པ་མང་དུ་གསུངས་པ་སྐོར་གཅིག་གོ་ཟེར་སེམས་ཙམ་པས་ཁས་ལེན་ཨ་ཐལ་ཟེར་ན། ཧ་གོ་སོང་། དེ་ནི་མ་ཡིན་ཏེ་ལུགས་འདི་ལ་འཁོར་ལོ་དང་པོའི་ཆོས་གང་ཡང་བདེན་མེད་དུ་གཏན་ལ་ཕབ་པ་མེད་པའི་ཕྱིར། དེ་སེམས་ཙམ་པས་ཁས་ལེན་གྱི་མ་རེད། སེམས་ཙམ་པའི་ལུགས་ལ་འཁོར་ལོ་དང་པོའི་ཆོས་གང་ཡང་བདེན་པར་མེད་པ་ཅིག་གཏན་ལ་འབེབས་ཡོད་མ་རེད། བདེན་པར་མེད་པ་གསུངས་ཡོད་མ་རེད། དེ་གསུངས་ཡོད་ན་ཁོ་ག་རེ་ཆགས་སོང་། ད་བདེན་པར་མེད་པ་གསུངས་ཡོད་ན། ཀུན་བརྟགས་ཀྱི་ཆོས་རྣམས་བདེན་པར་མེད་པ་གསུངས་པ་བཞག་པ་ཅིག་རེད་བ། འཁོར་ལོ་དང་པོའི་གིས་གསུངས་ཡོད་ན། དེ་ཡོད་ན་ཀུན་བརྟགས་བདེན་པ་མེད་ཅིང་གཞན་དབང་དང་ཡོངས་གྲུབ་བདེན་གྲུབ་ཏུ་བསྟན་པར་འགྱུར་ལ། དེ་ལྟར་ན་ལེགས་བཤད་ཆོས་འཁོར་དུ་ཁས་བླང་དགོས་པའི་ཕྱིར་རོ། ཆོས་སེམས་ཙམ་པའི་ལུགས་ལ་འཁོར་ལོ་དང་པོའི་ཆོས་གང་ཡང་བདེན་པར་མེད་པར་གསུངས་ཡོད་མ་རེད། ཆོས་གང་ཡང་བདེན་པར་མེད་པར་གསུངས་ཡོད་ན། ཀུན་བཏགས་བདེན་པར་མེད་པར་གསུངས་ལབ་དགོས་ཀྱི་རེད། ཨ་ནི་ཀུན་བཏགས་བདེན་པར་མེད་པ་གཞན་དབང་དང་ཡུལ་ལས་བདེན་པར་གྲུབ་པར་གསུངས་སོང་ན་དེ་ནི་ལེགས་བཤད་ཆོས་འཁོར་འཁོར་ལོ་ཐ་མ་འདི་ཁྱད་མེད་ཆགས་ཚར་སོང་། འཁོར་ལོ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ཟེར། ལེགས་པར་རྣམ་པར་ཕྱེ་ཡ་ག་རེ་ཕྱེ་བ་རེད། ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་ཅིང་གཞན་དབང་དང་ཡུལ་ལས་རང་གི་མཚན་ཉིད་གྲུབ་པ་རྣམ་པར་ཕྱེ་ཡ་དེ་རེད་བ། འཁོར་ལོ་དང་པོ་དེ་ཡང་ལེགས་བཤད་ཆོས་འཁོར་ཐལ་འགྲོ་གི་འདུག་ཨ་ཟེར། ད་འོ་ན་ད་གིན་ཚིག་དེ་སེམས་ཙམ་པའི་ལུགས་ལ་ཁས་མ་ལེན་ན། ཨ་ནི་སེམས་ཙམ་པའི་ལུགས་ལ་དེ་གསུངས་རེད་བ། དེ་འཁོར་ལོ་གསུམ་དང་མཇལ་ཡོང་དུས་ད་གིན་འཁོར་ལོ་གསུམ་དང་མཇལ་བའི་རྒྱུ་མཚན་ལེགས་བཤད་སྙིང་པོ་དེ་གསུངས་པ་རེད། དེ་ག་རེ་རེད་ཟེར་དྲི་བ་གཉིས་པ་སླེབས་འོང་ད། ད་རང་ལུགས་ནི་ངོ་བོ་ཉིད་མེད་པར་སྨྲ་བའི་ཐལ་འགྱུར་གྱི་གྲུབ་མཐའ་ཤོར་བ་ཡིན་ཞེས་འཆད་པ་ལེགས་པར་མངོན་ཏེ། ད་པཎ་ཆེན་གསུང་སྟངས་བྱས་པ་ཡིན་ན། ཕུང་པོ་ལ་སོགས་ཆོས་20གྱི་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་གསུངས་དུས། དེ་ཡང་གང་ཟག་གི་བདག་མེད་གཏན་ལ་འབེབས་པའི་དབང་དུ་བྱས་ཀྱི་ས་སོང་། ད་གིན་ང་ཚོ་ལེགས་བཤད་སྙིང་པོའི་ཚིག་ག་རེ་ལབ་སོང་། ལེགས་བཤད་སྙིང་པོ། དེ་ཡང་བདག་མེད་པའི་དོན་གཏན་ལ་འབེབས་པའི་དབང་དུ་བྱས་པ་སྟེ། དང་པོ་ཝཱ་ར་ཎ་སིའི་གང་ཟག་གི་བདག་མེད་གསུངས་ཤིང་གསུངས་འདུག་ཕུང་པོ་ལ་སོགས་པའི་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པར་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་གསུངས་དུས། འཁོར་ལོ་གསུམ་དང་མཇལ་བའི་རྒྱུ་མཚན་མ་བཤད་ཡོང་དུས་འཁོར་ལོ་དང་པོ་དེ་དེ་འདྲའི་ཐོག་ནས་ཁྱད་པར་འབྱེད་པ་རེད། འཁོར་ལོ་དང་པོ་གསུངས་ན་དེ་འདྲའི་མཇལ་ཚུལ་གསུངས་ཡོང་དུས་ད་དེ་སེམས་ཙམ་པའི་ལུགས་གསུང་གི་ཡོད་རེད་བ། དེ་སེམས་ཙམ་པའི་ལུགས་ཏག་ཏག་ཁས་ལེན་གྱི་མི་འདུག་བ། ཕུང་པོ་ལ་སོགས་ཉུང་ཤས་ཀྱིས་བདེན་པ་མེད་པར་གསུངས་པ་མ་རེད་བ། ཆོས་ཐམས་ཅད་བདེན་པར་གྲུབ་པར་གསུངས་པ་རེད་བ། བྱས་ན་ཏག་ཏག་བསྡད་ཀྱི་མི་འདུག་བ་གསུངས་སོང་ན། འོ་ན་ཐལ་འགྱུར་བ་གི་དེ་འདོད་ཚུལ་དེ་རེད། ཐལ་འགྱུར་ལུགས་ལ་ཆོས་ཉུང་ཤས་ཀྱིས་བདེན་པར་མེད་པར་གསུངས་པ་རེད། མང་ཆེ་བས་བདེན་པར་གྲུབ་པར་གསུངས་པའི་སྐོར་གཅིག་དེ། ད་ཐལ་འགྱུར་བ་གི་རྗེ་རིན་པོ་ཆེའི་ཕུགས་ཀྱི་བཞེད་པ་དེ་ཡོད་པ་ཡིན་གསུངས་ཙང་དེ། ཨ་ནི་ད་ལྟ་སེམས་ཙམ་པའི་སྐབས་ལ་ཡང་ཕུགས་ཀྱི་བཞེད་པ་དེ་གསུངས་པ་རེད། ཅེས་དེ་ཡིན་སོང་ན་ཐལ་འགྱུར་བའི་གྲུབ་མཐའ་ཤོར་བ་རེད། ཧ་གོ་སོང་། ཐལ་འགྱུར་བའི་ཕུགས་ཀྱི་བཞེད་པ་དེ་སེམས་ཙམ་པའི་སྐབས་ལ་ཡང་གསུངས་པ་རེད། ཅེས་དེ་ཡིན་སོང་ཙང་ད་ག་རེ་ཟེར་བ་པཎ་ཆེན་གྱིས་ད་འདུག་སེ་ལན་བརྒྱབ་པ་རེད། རང་ལུགས་ནི་ངོ་བོ་ཉིད་མེད་པར་སྨྲ་ཐལ་འགྱུར་གྲུབ་མཐའ་ཤོར་བ་ཡིན་ཞེས་འཆད་པ་ལེགས་པར་མངོན་ཏེ། ལུགས་དེ་ལ་འཁོར་ལོ་དང་པོར་ཕུང་པོ་ལ་སོགས་པའི་ཆོས་ཉུང་ཤས་ཀྱིས་བདེན་མེད་དུ་བསྟན་པ་ཆད་པའི་ཕྱིར་རོ་གསུངས་སོང་། ཐལ་འགྱུར་ལུགས་ལ་ཨ་ནི་ག་རེ་ཟེར་ཆོས་ལ་ཉུང་ཤས་ཀྱིས་བདེན་པར་མེད་པར་བསྟན་པ་ཆད་པའི་ཕྱིར་ལབ་པ། ད་འདི་ལ་ཡང་རྟགས་གསལ་བཏང་གི་རེད་བ། ན་ཐལ་འགྱུར་ལུགས་བཞག་བྱས་ན་ཡང་འཁོར་ལོ་དང་པོའི་གི་ཆོས་ཉུང་ཤས་ཀྱིས་བདེན་པར་མེད་པར་བསྟན་པ་དང་། ཆོས་ཉུང་ཤས་ཀྱིས་བདེན་པར་མེད་པར་བསྟན་སོང་ན་ཆེད་དུ་བྱས་གདུལ་བྱ་གིས་བདེན་པར་མེད་པར་འདོད་པ་དང་། ཆེད་དུ་བྱས་ནས་ཉི་ཁྲི་རྡུལ་སྙེད་རེད་བ། ཐལ་འགྱུར་ལུགས་བཞག་བྱས་ནས་འཁོར་ལོ་དང་པོ་ཆེད་གདུལ་བྱ་སུ་རེད། ཉི་ཁྲི་རྡུལ་སྙེད་རེད་བ། ཉི་ཁྲི་རྡུལ་སྙེད་ཀྱིས་ཆོས་ཉུང་ཤས་ཀྱིས་བདེན་པར་མེད་པར་ཁས་ལེན་པ་དང་། དེ་ཡང་ཁས་ལེན་པ་དང་འཁོར་ལོ་དང་པོའི་གི་ཆོས་ཉུང་ཤས་ཀྱིས་བདེན་པར་མེད་པར་བསྟན་པའི་ཕྱིར། དུ་དེ་ཡིས་བསྟན་སོང་ན་ཆེད་དུ་བྱས་གདུལ་བྱ་གིས་འདོད་དགོས་པའི་ཕྱིར། ཁོ་ནི་འཁོར་ལོ་དང་པོའི་ཆེད་དུ་བྱས་གདུལ་བྱ་ཆོས་ཅན། ཧ་གོ་སོང་། ཆོས་ཉུང་ཤས་ཀྱིས་བདེན་པར་མེད་པར་འདོད་པར་ཐལ། འདོད་པ་དང་འཁོར་ལོ་དང་པོའི་གིས་བསྟན་པའི་ཕྱིར། འདི་དུ་དང་དེ་ཡིས་བསྟན་སོང་ན་ཆེད་དུ་བྱས་འདོད་མི་དགོས་པར་ཐལ། འདོད་མི་དགོས་ན་འཁོར་ལོ་དང་པོའི་སྐབས་སུ་ཡང་སེམས་ཙམ་པའི་ལུགས་ཡང་འཁོར་ལོ་དང་པོའི་ཆོས་ཉུང་ཤས་བདེན་པར་མེད་པར་བསྟན་པར་ཐལ། མ་རེད་དེ་ཆེད་དུ་བྱས་འདོད་ཀྱི་མ་རེད་གསུངས་མ་སོང་། འདི་དུ་དང་དེ་ཡིས་བསྟན་ཆེད་དུ་བྱས་འདོད་མི་དགོས་ན་འདི་དུ་དང་དེ་ཡིས་བསྟན་པའི་དོན་ཤོག་དུས་སུ་དོགས་གཅོད་བྱས་ཀྱིས་ད་ལྟ་འདི་ཁ་ཐུག་ལ་ཡང་རྒན་གྱིས་རྒན་དཔལ་ལྡན་གྲགས་པ་གི་གསུང་འབུམ་པོད་གཉིས་པ་ཞིག་འདུག་བ། པོད་གཉིས་པ་ཤོག་གྲངས་154ནང་ལ་རྒན་གྱིས་དོགས་གཅོད་གནང་ཟིན་གྱི་དེ་ཅི་མ་ཀློག་བཞག་ན་དྲན་སོང་། འདི་ཁ་ཐུག་ལ་བྱས་པ་ཡིན་ན་ལྡེ་མིག་བདུན་པར་ལ་དང་དགེ་བཤེས་ཚུལ་ཁྲིམས་རྣམ་འབྱེད་ཀྱི་དྲིས་ལན་ལས། གཞན་ཡང་འདི་སེམས་ཙམ་པ་རང་ལུགས་སུ་བྱས་ན་ནི། གཟུགས་ནས་རྣམ་མཁྱེན་གྱི་བར་ལ་འཁོར་ལོ་དང་པོའི་གི་ཁྱད་གཞི་བཟུང་ནས་བསྟན་པའི་ཆོས་ཉུང་ཤས་ཀྱིས་མ་གཏོགས་པ། དེ་ལས་གཞན་པའི་ཕུང་པོ་ནས་འཕགས་ལམ་ཡན་ལག་གི་བར་ལ་བདེན་པར་གྲུབ་པ་མ་བཀག་ཀྱང་བདེན་ཡོད་དུ་གསུངས་པ་གཉིས་གཉིས་ཚོགས་ཀྱི་དོན་དུ་བཟུང་ངོ་ཞེས་གསུངས་པ་ལྟར་ན་ཟེར་གྱི་དང་། ད་རྒན་གྱིས་གསུངས་ན་འདི་གསུངས་པ་རེད། འཁོར་ལོ་དང་པོའི་གཟུགས་ནས་རྣམ་མཁྱེན་གྱི་བར་ལ། གཟུགས་ཕུང་ནས་བྱང་ཆུབ་སོ་བདུན་གྱི་བར་གྱི་ཆོས་ཉུང་ཤས་ཀྱིས་མ་གཏོགས་མ་བསྟན་ལ། དེ་དག་ཀྱང་བདེན་པར་གྲུབ་པ་མ་བཀག་ཅིང་། དེ་མ་ཟད་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ་ཞེས་དེ་ལྟར་འགྲེལ་ཚུལ་ཞིག་ཀྱང་ཡོད་པར་མངོན་ལ། གོང་གི་གསུང་དེ་ཡིས་སྒྲ་སེང་དེ་ལ་གནོད་བྱེད་མཐོང་ན་འགྲེལ་ཚུལ་འདི་བཞིན་ཚིག་དོན་ལ་ལེགས་པར་ཤེས་པར་དཀའ་ཞིང་ཚིག་དོན་ལ་ལེགས་པར་འབྱོར་བ་རྣམས་ཀྱིས་དཔྱད་པར་བྱའོ་གསུངས། ད་རྒན་གྱིས་ཚིག་འགྲེལ་ག་རེ་བརྒྱབ་པ་རེད་ཟེར་འདི་ལ་ཡང་། བྱས་ན་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཀྱི་ནང་ལོགས་ལ་ཡང་། འཁོར་ལོ་དང་པོའི་གི་དེ་ནང་ལ་ཉུང་ཤོས་ཀྱི་ཟེར་དུས་ག་ལ་སྤྱིར་བཏང་ཡོད་ཡ་འབུམ་གྱི་འགྲེས་རྐང་108ཡོད་པ་བྱས། གཟུགས་ནས་རྣམ་མཁྱེན་གྱི་བར་གྱི་འབུམ་གྱི་འགྲེས་རྐང་108ཡོད་པ་བྱས། ཡོད་རེད། དེ་ཡིན་ནའི་འཁོར་ལོ་དང་པོའི་བཀའ་སྩལ་ཡ་ནང་ལོགས་ལ་ཡང་གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ཡོད་མ་རེད། བྱས་ཙང་མེད་ཡིན་ཙང་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆ་ཚང་བཀའ་སྩལ་མེད་པ་ཅིག་དེ་ནང་ལ་ཉུང་ཤོས་ཀྱི་གཟུགས་ནས་བྱང་ཆུབ་སོ་བདུན་བར་མ་གཏོགས་བདེན་པར་གྲུབ་པ་མ་བཀག་ཅིང་བདེན་པར་ཡོད་པར་གསུངས་པ་རེད། འོ་དེ་བདེན་པ་ཡོད་པར་བསྟན་པ་རེད་དེ་གསུང་གི་ཡོད་རེད་མ་གཏོགས། ཉུང་ཤོས་ཀྱི་བདེན་པར་གྲུབ་པ་མ་བཀག་བདེན་པ་མེད་པར་གསུངས་པའི་སྐད་ཆ་དེ་མ་རེད། ཨ་ཁུ་ཉུང་ཤོས་ཀྱི་ལབ་ཡ་དེ་ག་རེ་ལབ་སོང་། རྩ་བའི་ཡོད་ཡ་དེ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཡོད་པའི་ནང་ནས། འཁོར་ལོ་དང་པོའི་སྐབས་སུ་དེ་ནང་ལོགས་ལ་ཡང་ཉུང་བ་ཅིག་ཉུང་ཤས་ཀྱིས་མ་གཏོགས་པ་ཟེར་ཏེ། ཉུང་ཤས་ཀྱིས་མ་གཏོགས་པའི་མང་ཆེ་བ། གཟུགས་ནས་རྣམ་མཁྱེན་གྱི་བར་གྱི་མང་ཆེ་བ་བདེན་པར་གྲུབ་པར་གསུངས་པ་རེད། ཧ་གོ་སོང་། དེ་ལྷག་མ་དེ་ཚོ་བདེན་མེད་ཡོད་མེད་གང་ཡང་གསུངས་པ་མ་རེད། བཀའ་སྩལ་ཡོད་མ་རེད། འོ་དེ་གོ་བ་ལེན་དགོས་རེད་ཟེར་བ་དང་། འཁོར་ལོ་དང་པོའི་ཡིན་ཏེ་གཟུགས་ནས་རྣམ་མཁྱེན་གྱི་བར་ལས། ཧ་གོ་སོང་། གཟུགས་ཕུང་ལ་སོགས་པའི་བྱང་ཆུབ་སོ་བདུན་བར་གྱི་ཆོས་ཉུང་ཤས་ཀྱིས་མ་གཏོགས་མ་བསྟན་ལ། དེ་དག་ཀྱང་བདེན་པར་གྲུབ་པ་མ་བཀག་ཅིང་། དེ་མ་ཟད་བདེན་པར་ཡོད་པ་མང་དུ་གསུངས་པའི་སྐོར་གཅིག་གོ། འོ་དེ་འདྲའི་དགོངས་པ་འགྲེལ་ཡ་གཅིག་ཡོང་གི་འདུག་བ། ད་དོགས་གཅོད་བྱེད་ཡ་རེད། ད་འདི་ཁ་ཐུག་ལ་ཡང་ད་ལྟ་བྱས་ཙང་ང་ཚོ་ད་ལྟ་ཨུཏྤལ་ཕྲེང་བ་ནང་ལ་མར་བཀག་ཡོད་པ་ནང་བཞིན་ད་ལྟ་ང་ཚོ་དྲང་ངེས་དཀའ་འགྲེལ་ནང་ལོགས་བྱས་པ་ཡིན་ན་འཁོར་ལོ་དང་པོའི་གི་ད་གིན་གོང་དུ་གསུངས་པ་ནང་བཞིན་བྱས་ནས་ཚིག་འདི་གིས་ཆོས་ཐམས་ཅད་བདེན་པར་གྲུབ་པ་བསྟན་པ་མ་རེད། དེ་གསུངས་ཡོད་གི་འདུག་བྱས་ཙང་འདི། ག་རེ། ལུགས་འདིའི་རྗེས་སུ་འབྲང་བ་ཁ་ཅིག་ནི་དྲང་ངེས་སྣང་བྱེད་ཤོག་གྲངས་17ནང་ལ་འདུག་བ། འཁོར་ལོ་དང་པོའི་ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པར་གསུངས་ཤིང་། དེའི་གཞན་དབང་བདེན་གྲུབ་ཡོད་པ་ཁོ་ན་ལ་དགོངས་པ་ཡིན་ནོ་ཞེས་འཆད་པ་འཐད་པ་མ་མཐོང་སྟེ། དྲང་ངེས་རྣམ་འབྱེད་རང་ཉིད་དུ་འཁོར་ལོ་དང་པོར་ཕུང་སོགས་ཀྱི་ཆོས་ལ་ཉུང་ཤས་ཀྱིས་མ་གཏོགས་པ་ཕྱིན་ཆད་བདེན་པ་ཡོད་པ་མ་བཀག་པ་དང་ཞེས། འཁོར་ལོ་དང་པོར་ཡང་ཆོས་ཐམས་ཅད་བདེན་གྲུབ་ཏུ་མ་བསྟན་པར་གསུངས་པ་དང་འགལ་བའི་ཕྱིར་དང་ཟེར་སོང་། བྱས་ཙང་འཁོར་ལོ་དང་པོའི་གི་ཆོས་ཐམས་ཅད་བདེན་པར་གྲུབ་པ་མ་བསྟན་གསུངས་བཞག་བྱས་ཙང་དེ་དང་འགལ་འགྲོ་གི་འདུག་བྱས་ཙང་དྲང་ངེས་དཀའ་འགྲེལ་ནས་བྱས་པ་ཡིན་ན་འཁོར་ལོ་དང་པོའི་གི་ཆོས་ཐམས་ཅད་བདེན་པར་གྲུབ་པ་བསྟན་ཡོད་མ་རེད་གསུངས་ཡོང་གི་འདུག་ད་དེའི་འོག་དེ་ལ་ཡ་བྱས་ཙང་། ལན་གཉིས་པ་ག་རེ་བརྒྱབ་པ་རེད་ཟེར་ན་བྱས་ཙང་དེ་འདྲ་ཤོག་གྲངས་21གི་ནང་ལོགས་ལ་ཡ། དེས་ན་སེམས་ཙམ་པའི་སྐབས་སུ་མདོ་སྡེ་པའི་གི་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ཀྱང་། དེ་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་དོན་ཚད་མས་མ་རྟོགས་ཞེས་དང་། ཐལ་འགྱུར་བའི་སྐབས་སུ་སེམས་ཙམ་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དམ་བཅའ་ཡང་དེ་ཚད་མས་མ་རྟོགས་ཞེས་སོགས་གྲུབ་མཐའ་ཡི་སྐབས་དང་བསྟུན་ནས་སྨྲ་བར་བྱའོ་ཞེས་གསུངས་ན་འདི་ལ་བརྟགས་པ་ཡིན་ནས་སེམས་ཙམ་པའི་ལུགས་ལ་ཡང་མདོ་སྡེ་པའི་གི་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ཀྱི་རེད་གསུངས་ཡོང་གི་འདུག་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ན། ཨ་ནི་ཇི་ལྟར་ཆོས་ཐམས་ཅད་རང་གི་མཚན་ཉིད་གྲུབ་པར་བསྟན་ཡོད་མ་རེད། མ་བསྟན་པའི་རྒྱུ་མཚན་ག་རེ་ཟེར་ན། སྤྱི་མཚན་རང་གི་མཚན་ཉིད་གྲུབ་པར་བསྟན་ཡོད་མ་རེད། མ་བསྟན་ཏེ། མདོ་སྡེ་པ་གིས་ག་རེ་རེད་གསུངས་སོང་། སྤྱི་མཚན་རང་གི་མཚན་ཉིད་གྲུབ་པར་འདོད་ཀྱི་མ་རེད། སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ཀྱི་རེད། གསུངས་ཡོང་གི་འདུག་བ། ང་ཁོ་ཚོས་ད་ལུང་དྲངས་པ་ཡིན་ན། མདོ་སྡེ་པ་གིས་ཡ་ཀུན་བཏགས་རང་གི་མཚན་ཉིད་གྲུབ་པ་ཁས་ལེན་པར་ཐལ། མ་ལེན་པར་ཐལ། སྤྱི་མཚན་རང་གི་མཚན་ཉིད་གྲུབ་པ་ཁས་མ་ལེན་པའི་ཕྱིར། ཁས་མ་ལེན་པར་ཐལ། རྒྱལ་བ་དགེ་འདུན་རྒྱ་མཚོའི་དགོངས་པ་ཡིན་པའི་ཕྱིར་ཏེ། དྲང་ངེས་དཀའ་འགྲེལ་ལས། དེས་ན་སེམས་ཙམ་པའི་སྐབས་སུ་མདོ་སྡེ་པའི་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པར་འདོད་ཀྱང་། དེ་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དོན་ཚད་མས་མ་རྟོགས་ཞེས་དང་། སེམས་ཙམ་པའི་ལུགས་བྱས་ཀྱི་མདོ་སྡེ་པ་གི་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཁས་ལེན་གྱི་རེད་དེ། ཡིན་ནའང་སྤྱི་མཚན་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རྟོགས་ཀྱི་མ་རེད་ཟེར་ནས་ཁྱབ་པ་འཇལ་བ་མ་ཡིན་པར་ཐལ། ཧ་གོ་སོང་། ཁྱབ་པ་འཇལ་བ་ཡིན་ན་སེམས་ཙམ་པའི་ལུགས་བྱས་ཀྱི་ན་མདོ་སྡེ་པའི་སྤྱི་མཚན་རང་གི་མཚན་ཉིད་མ་གྲུབ་པ་ཁས་ལེན་པར་ཐལ། སྤྱི་མཚན་རང་གི་མཚན་ཉིད་མ་གྲུབ་པ་ཁས་མི་ལེན་པར་ཐལ། སྤྱི་མཚན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་ཕྱིར། དུ་བཏང་དགོས། དཔེ་ཅན་གྱི་རིགས་པ་བཏང་བ་ནི་ཁས་ལེན་པར་ཐལ། འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་ཕྱིར། འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པར་ཐལ། ག་རེ་གསུངས་སོང་། འགོག་བདེན་རང་གི་མཚན་ཉིད་གྲུབ་པ་འཁོར་ལོ་དང་པོས་བཀའ་སྩལ་པའི་ཕྱིར། འཁོར་ལོ་དང་པོས་བདེན་པ་བཞི་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་ག་རེད། དེ་ན་འགོག་བདེན་རང་གི་མཚན་ཉིད་གྲུབ་པ་བཀའ་སྩལ་པའི་ཕྱིར། བཀའ་སྩལ་ན་ཉི་ཁྲི་དེ་ཉིད་ཀྱི་མདོ་སྡེ་པ་འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པར་ཐལ། འདོད་ལ་ནི་སྤྱི་མཚན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པར་ཐལ། འགོག་བདེན་རང་གི་མཚན་ཉིད་གྲུབ་པ་ཁས་ལེན་པའི་ཕྱིར། ཁྱབ་པར་ཐལ། འགོག་བདེན་དེ་སྤྱི་མཚན་ཡིན་པའི་ཕྱིར། སྤྱི་མཚན་རང་མཚན་གཉིས་ནང་ལ་ག་རེ་ཆགས་བསྡད་ཡོད་རེད། སྤྱི་མཚན་ཆགས་བསྡད་ཡོད་རེད། རྟོག་པའི་བཏགས་ཙམ་གྲུབ་པའི་ཆོས་ཨ་རེད། རྟོག་པའི་བཏགས་ཙམ་མ་ཡིན་པར་རང་ངོས་ནས་གྲུབ་པ་རང་མཚན་གཉིས་ཨ་རེད། མདོ་སྡེ་པའི་ལུགས་ལ་རང་མཚན་ཡིན་ནི་དངོས་པོ་ཡིན་དགོས་རེད་བ། འདུས་བྱས་ཡིན་དགོས་རེད་བ། བྱས་ཙང་འགོག་བདེན་དེ་འདུས་མ་བྱས་ཡིན་པའི་ཕྱིར། བྱས་ཙང་ཨ་ནི་འདུས་མ་བྱས་སྤྱི་མཚན་ཡིན་པའི་ཕྱིར། སྤྱི་མཚན་ཡིན་ན་བྱས་ཙང་དེ་རང་གི་མཚན་ཉིད་གྲུབ་པ་ཁས་མ་ལེན་པར་ཐལ། སྤྱི་མཚན་ཡིན་པའི་ཕྱིར། འོ་དེ་འདྲའི་དོགས་གཅོད་གནང་གི་རེད།